རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨ་རུ་ན་ཅལ་ནས་བོད་མི་སྟོང་ཕྲག་གཅིག་ཁ་ན་ཌ་ཡི་ནང་དུ་གནས་སྤོར་གཞིས་ཆགས་བྱེད་པའི་ལས་འཆར་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ཨ་རིའི་མངའ་སྡེ་ནིའུ་མེག་སི་ཀོ་ནས་བླ་མ་དབང་ཕྱུག་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད་ལ། ཁོང་ནི་བོད་གཞུང་ད་གི་གཞུང་ཞབས་རྒན་གྲས་གཙོ་བོ་ཞིག་ཡིན་པ་དང་། དེ་མ་ཟད་ད་རུང་བོད་གཞུང་གི་འཆར་འགོད་ལས་ཁུངས་ཀྱི་དྲུང་ཆེ་ཀྱང་གནང་མྱོང་བ་ཞིག་རེད། ད་དམིགས་བསལ་གྱིས་ཁོ་རང་ནི་ད་མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་དྲུང་ཆེ་དེ་ནི་ལོ་6་གི་རིང་ལ་གནང་མྱོང་བ་ཞིག་རེད། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁ་ནས་བྱང་ཨ་རིའི་ནང་གི་བོད་གཞུང་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་དེ་རིང་གི་ཀུན་གླེང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་སྐུ་ངོ་དོན་གཅོད་ལགས། འདི་ད་ཁ་ན་ཌ་ཡི་ནང་དུ་བོད་པ་སྟོང་ཕྲག་གཅིག་གནས་སྤོར་གཞིས་ཆགས་བྱེད་ཡག་དེ་ཅིག་ལས་རིམ་གྱི་འཆར་གཞི་འདི་ད་ག་འདྲ་བྱས་ནས་བྱུང་བ་རེད། དང་པོ་དེ་ཅིག་རྒྱུ་རྐྱེན་ག་འདྲ་ཞིག་ལ་བརྟེན་ནས་བྱུང་བ་ཡིན་ན། ལགས་ལགས། ད་སྤྱིར་བཏང་རྒྱབ་ལྗོངས་ཀྱི་གནས་ཚུལ་ཞུས་པའི་སྐབས་ལ་རིང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན། སྤྱི་སྟོང་ཕལ་ཆེར་2006་ལོ་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཁ་ན་ཌ་གི་ད་སྐྱབས་བཅོལ་ལས་ཁུངས་ཀྱི་བློན་ཆེན། སྐབས་དེ་དུས་བློན་ཆེན་སོལ་བྷརག་ཟེར་མཁན་ཅིག་ཁོང་མཉམ་དུ་མཇལ་འཕྲད་བྱུང་བའི་སྐབས་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལྷག་ཙམ་ཅིག་ཨ་ནི་ཅིག་ད་བཙན་བྱོལ་ནང་ཡོད་པའི་བོད་མི་ཁག་ཅིག་ཨ་ནི་ཁ་ན་ཌ་ལ་ཡ་ཚུར་ད་གནས་སྤོས་གཞིས་ཆགས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བྱས་དགོངས་ཚུལ་བཀའ་གནང་བ་གཞིར་བཟུང་གི་ཐོག་ནས། ཨ་ནི་ཁ་ན་ཌ་གཞུང་གིས་ད་དེ་ནས་ཅིག་གཞི་ནས་ཨ་ནི་བོད་པའི་གི་ད་ཅིག་སྐྱབས་བཅོལ་བོད་མི་ཁག་ཅིག་ཚུར་ད་ལེན་དང་མ་ལེན་གྱི་ཐོག་ལ་ཡ་ཐོག་མའི་གི་ཞིབ་འཇུག་གནང་ཡག་གི་ལས་རིམ་འདུག་འགོ་ཚུགས་པ་རེད། ཡིན་ན་ཡང་སྐབས་དེ་དུས་བློན་ཆེན་འདི་འགྱུར་བ་ཐེབས་རྗེས་བློན་ཆེན་གསར་པ་ཅིག་བློན་ཆེན་ཧྥིན་ལེ་ཟེར་མཁན་ཅིག་ཁོ་རང་ཡང་ཚུར་2007་ལོ་ལ་ཡ་བློན་ཆེན་ཆགས་པའི་སྐབས་ལ་ཡ་ཨ་ནི་ཡང་སླར་ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཕྱག་བྲིས་ཤིག་ཕུལ་བྱས། ད་དེ་སྔ་འདུག་སྐུ་མདུན་གྱིས་འབོད་སྐུལ་ཞུས་ཡོད་རེད། ད་དེ་ལ་ཡ་ད་བློན་ཆེན་གསར་པའི་ཐོག་ནས་དམིགས་བསལ་གྱི་ཐུགས་སྣང་གནང་བྱས། ཨ་ནི་དེ་ཐོག་ལ་ཡ་ཨ་ནི་ཅིག་ད་རྒྱབ་སྐྱོར་གནང་རོགས་གནང་འབོད་སྐུལ་ཞུས་པ་གཞིར་བཟུང་གི་ཐོག་ནས། ཨ་ནི་སྐབས་དེ་དུས་ཀྱི་བློན་ཆེན་གྱིས་ཕྲན་བུ་ཅིག་ཞིབ་འཇུག་རེ་ཅིག་གནང་ཤག་དེ་རྗེས་ལ་ཡང་2007་ལོ་ལ་སྐྱབས་མགོན་རིན་པོ་ཆེ་ཁ་ན་ཌ་ཆིབས་བསྒྱུར་གྱི་སྐབས་ལ་ཡ། ཁ་ན་ཌ་སྲིད་བློན་རང་དང་མཇལ་འཕྲད་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་མི་སྐྱབས་བཅོལ་ཁག་ཅིག་ད་གནས་སྤོས་གཞིས་ཆགས་ཐོབ་ཡོང་ཡ་ལ་ཡ་འབོད་སྐུལ་ཞུས་པ་གཞིར་བཟུང་གི་ཐོག་ནས། ཨ་ནི་བློན་ཆེན་རང་གི་དམིགས་བསལ་གྱི་དེ་ཐོག་ལ་ཡ་ཐུགས་སྣང་གནང་ཡ་གི་གནས་སྟངས་ཅིག་འདུག་བྱུང་བསྡད་ཤག་ལགས་སོ། ཡིན་ནའི་ད་བར་སྐབས་ཅིག་ལ་ཡ་ག་སོ་ཅིག་ཅིག་ད་བློན་ཆེན་ད་ཧྥིན་ལེ་སྐབས་ལ་ཡ་ཁོ་རང་གིས་ཞིབ་འཇུག་བྱེད་པའི་སྐབས་ལ་ཡ། ད་བོད་མི་ཚོའི་བཙན་བྱོལ་ནང་ལ་ཡ་ལྷག་པར་དུ་རྒྱ་གར་ནང་ལ་ཡ་ཨ་ནི་ཅིག་ད་གཏན་འཇགས་ཀྱི་གཞིས་ཆགས་ཀྱི་མི་རིགས་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་ཁ་ན་ཌ་གཞུང་གི་ངོས་ནས་ཚུར་ལེན་ཡ་ལ་ཡ་སྟབས་བདེ་པོ་མི་འདུག་ཟེར་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཤག་ཡིན་ན་ཡང་ཡང་བློན་ཆེན་འདི་འགྱུར་བ་ཐེབས་པའི་རྗེས་ལ་ཡ་ད་ད་ལྟའི་སྐབས་ལ་ཡ་བློན་ཆེན་ད་ལྟ་ཇེ་སན་ཁེ་ནི་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡང་སྤྱིར་བཏང་ནས་གྲངས་ཉུང་མི་རིགས་དང་ལྷག་པར་དུ་ཅིག་ད་ཕྱིའི་རྒྱལ་ཁབ་ཁག་ནས་སླེབས་པའི་གི་ག་སོ་རེད། ཅིག་ད་མི་རིགས་ཚོ་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་གནང་མཁན་གྱི་བློན་ཆེན་ཅིག་དང་། དེའི་ཐོག་ལ་ཡ་ད་ལྟ་ཁོ་རང་གི་བློན་ཆེན་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་ང་ཚོ་བོད་རིགས་ད་ལྟ་བསྟན་འཛིན་ཁང་གསར་ལགས་ཁོ་རང་བཞུགས་ཡོད་དུས་སྒང་ལ་ཡ། ཨ་ནི་གང་ལྟར་ཅིག་ད་ལྟའི་གི་ལས་འཆར་འདིའི་ཐོག་ལ་དམིགས་བསལ་གྱི་ཨ་ནི་ཡང་ཐུགས་སྣང་གསར་པ་ཅིག་གནང་བྱས། ཨ་ནི་དེའི་ཐོག་ལ་ཡ་ད་ལྟ་ད་ང་ཚོ་ཁ་ན་ཌ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ད་ལྟ་CTC་Canada Tibet Campaign ཡོད་རེད། ཁོ་རང་ཚོ་དང་ད་ལྟ་ཨ་མི་རི་ཀ་དོན་གཅོད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འདས་པའི་ལོ་གཉིས་རིང་ལ་ཡ་ད་ཅིག་ག་སོ་ཞུ་སྐུལ་ཞུ་ཡ་མང་དག་ཅིག་ཞུས་བྱས། མཐའ་མ་དེ་ལ་ཡ་ཨ་ནི་ཅིག་ད་ཁ་ན་ཌ་སྲིད་གཞུང་གི་ཐོག་ནས་ད་ཧ་ལམ་ད་2010་གི་སྤྱི་ཟླ་12་ནང་ལ་ཡ་ཨ་ནི་ང་ཚོ་ལ་ཞལ་པར་དུ་གནང་སོང་། ཞལ་པར་གནང་བའི་སྐབས་ལ་ཡ་ད་མཐའ་མ་དེ་ཨ་ནི་ཁ་ན་ཌ་བཀའ་ཤག་གི་ཐོག་ནས་ཨ་ནི་ཅིག་ད་བོད་མི་རྒྱ་གར་ནས་བོད་མི་ཚུར་གནས་སྤོས་གཞིས་ཆགས་ཡོང་ཡག་གི་ཆེད་དུ་ཨ་ནི་ཐག་གཅོད་དུ་གནང་བ་ཡིན་གསུངས་བྱས། དེ་འདྲའི་གི་ཨ་ནི་གཏན་འབེབས་ད་ཅིག་ལས་རིམ་དང་མ་སོང་དུ་འགོ་བཙུགས་པ་རེད། ལགས་སོ། སྐུ་ངོ་དོན་གཅོད་ལགས། ད་ཁ་ན་ཌ་གི་གཞུང་གི་ཅིག་ཆབ་སྲིད་དང་སྲིད་བྱུས་ལ་འགྱུར་བ་མང་པོ་ཞིག་ཕྱིན་འདུག་ཡིན་ན་ར་མཐའ་མ་དེ་ལ་བོད་པ་སྟོང་ཕྲག་གཅིག་དང་ལེན་བྱ་ཡག་གི་ད་ཅིག་ཆོག་མཆན་དང་ཁོ་རང་ཚོས་མོས་མཐུན་དུ་བྱས་ཡོད་རེད། ད་དེ་འདྲ་ཡིན་ན་ཁ་ན་ཌ་གཞུང་དང་ད་བཙན་བྱོལ་བོད་གཞུང་གཉིས་ཆ་གི་བར་ལ་ཅིག་མོས་མཐུན་གྱི་ཡི་གེ་དེ་འདྲ་ཅིག་ད་ལྟ་བཞག་ཡོད་ན་མེད་ན། ལགས་རེད། སྤྱིར་བཏང་ཅིག་ད་ང་ཚོ་བཙན་བྱོལ་བོད་གཞུང་དང་ཡང་རྒྱལ་ཁབ་གཞན་གྱི་གཞུང་དང་ཐད་ཀར་ཅིག་དེ་འདྲའི་མོས་མཐུན་ཡིག་ཆ་དེ་འདྲ་བཞག་གནང་གི་ཡོད་མ་རེད། སོང་ཙང་ཁ་ན་ཌ་གཞུང་གི་དགོས་མཁོ་རེད། ཁ་ན་ཌ་གཞུང་གི་སྲིད་བྱུས་ལ་ཡ་གཞིགས་པའི་གི་ང་ཚོའི་ལས་འཆར་དེ་སྤེལ་དགོས་ཡོད་དུས་སྒང་ལ་ཡ་ཨ་ནི་དགོས་མཁོ་ལ་གཞིགས་པའི་གི་ད་ལྟའི་ཅིག་ཁ་ན་ཌ་རང་ལ་ཡ་ད་ལྟ་ད་CTC་Canada Tibet Campaign གི་ཨ་ནི་ཅིག་ཟུར་དུ་རང་ང་ཚོ་ཡང་ཚོགས་པ་གསར་པ་ཅིག་ཚུགས་བྱས། Project Tibet Society ཟེར་ཚོགས་པ་དེས་ཨ་ནི་ཅིག་ཁ་ན་ཌ་སྲིད་གཞུང་གི་ཐོག་ནས་ད་ལྟ་མོས་མཐུན་ཡིག་ཆ་ཅིག་བཞག་གྲུབ་པ་རེད། ད་བཞག་གྲུབ་པ་གཞིར་བཟུང་གི་ཐོག་ནས་དེའི་ཐོག་ལ་ཡ་ཨ་ནི་ ད་ནི་Project Tibet Society འདི་ད་གཞུང་འབྲེལ་མ་ཡིན་པའི་གི་ཁེ་ན་ཌ་གི་ཚོགས་པ་ཅིག་ཆགས་ཀྱི་ཡོད་དུས་ག་ལས་དེ་དང་བཙན་བྱོལ་བོད་གཞུང་མཉམ་དུ་ཡང་ཟུར་དུ་གན་ཡིག་ཅིག་བཞག་བྱས་ཨ་ནི་ལས་འཆར་འདུག་བང་སྒྲིག་ཡ་གི་ད་འདུག་ལས་རིམ་འདུག་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། དོན་གཅོད་ལགས་ནས་ད་ག་ནང་བཞིན་ད་ལྟ་ཅིག་རྒྱ་གར་དང་བལ་ཡུལ་སོགས་ན་ད་བོད་མིའི་གཞིས་ཆགས་མང་པོ་ཅིག་ཡོད་རེད་ན། ག་རེ་བྱས་ནས་དམིགས་བསལ་གྱིས་ད་ཨ་རུ་ན་ཅལ་ནང་གི་ད་མེའོ་ཆོས་འཕེལ་གླིང་ལ་སོགས་པ་གཙོ་བྱས་ནས་ད་ཅིག་གཞིས་ཆགས་གསུམ་གྱི་ནང་ནས་ཕར་ཁེ་ན་ཌ་བཏང་གི་ཡོད་ན། གཞིས་ཆགས་གཞན་དག་ཚོ་མ་ཡིན་པ་གི་རྒྱུ་མཚན་ག་རེ་ཡིན་ན། ད་རེད། ད་དེ་ཡང་ཁོ་རྒྱུ་མཚན་རིང་པོ་ར་ཅིག་ཡོད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་སྔ་བཀའ་ཤག་གི་དགོངས་ཚུལ་ལ་ཡ་ཅིག་ད་ཨ་རུ་ན་ཅལ་པར་དེཤ་ན་ཡོད་པའི་གི་བོད་པའི་གི་གཞིས་ཆགས་ད་གཙོ་བོ་དེ་ད་མེའོ་དང་ཏེ་ཛུ་གཉིས་དེ་ཅིག་ད་ལུང་ཁུག་ཙམ་དུ་ཡིན་པ་ཙམ་དུ་མ་ཟད་ཕ་གིའི་ནང་ལ་ཡ་ཅིག་ད་ག་སོ་ཅན་འཇིགས་སྐུལ་རིང་ལུགས་ཀྱི་ཚབས་ཆེ་གི་ཉེན་ཁ་ཡོད་བསྡད་པ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ས་གནས་གཞིས་ཆགས་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་ཅིག་འགྲོ་བདེ་པོ་མེད་བསྡད་པ། དེ་ག་ནང་བཞིན་ཅིག་ང་ཚོ་རོགས་སྐྱོར་བྱེད་མཁན་ཚོགས་པ་ཁག་ཡིན་པ་ཡིན་ནའི་ཅིག་ཡང་དམིགས་བསལ་གྱི་ཆོག་མཆན་མ་ཞུས་པ་ལ་ཡ་ཨ་ནི་ཕ་གི་ལ་ཡ་ག་སོ་ཅིག་འགྲོ་ཆོག་གི་མེད་པ་དེ་འདྲའི་གི་དཀའ་ངལ་མང་དག་ཅིག་ཡོད་དུས་སྒང་ལ་ཡ་དེ་སྔ་ནས་ཨ་ནི་བཀའ་ཤག་ཅིག་ད་ཕལ་ཆེར་སྐབས་12སྐབས་ལ་ཡ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ཨ་ནི་ཅིག་ད་མེའོ་དང་ཏེ་ཛུ་ཁུལ་ན་ཡོད་པའི་བོད་མི་ཅིག་ཁག་ཅིག་ཨ་ནི་ཅིག་རྒྱ་གར་གྱི་མངའ་སྡེ་གཞན་གྱི་གཞིས་ཆགས་ནང་ཚུར་གནས་སྤོས་ཟླ་སྒྲིལ་བྱས་དེ་འདྲའི་གི་ཐོག་ལ་ཡིན་པ་ཡིན་ནའི་དགོངས་ཚུལ་དེ་འདྲ་བྱུང་བ་རེད། ད་ཡིན་ན་ཡང་མཐའ་མ་དེ་ལ་ཡ་ད་ང་ཚོ་གོ་སྐབས་ག་རེ་བྱུང་བ་རེད་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ཁེ་ན་ཌ་གི་ད་གང་ལྟར་དབུ་ཁྲིད་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུས་ཡོད་དུས་སྒང་ལ་ཡ་ད་རེས་གོ་སྐབས་དེ་ཟིན་བྱས་ཨ་ནི་2007གྱི་སྤྱི་ཟླ་9པའི་ནང་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་འབྲེལ་ཡོད་ཀྱི་བློན་ཆེན་ལ་ཡ་ཁེ་ན་ཌ་བློན་ཆེན་ལ་ཡ་ཕྱག་བྲིས་ཤིག་ཕུལ་གནང་ཞིང་། ཕྱག་བྲིས་དེའི་ནང་ལོགས་ལ་ཡ་ཨ་ནི་བོད་མི་ད་གནས་སྤོས་གཞིས་ཆགས་བྱེད་མཁན་དེ་ཨ་ནི་ཨ་རུ་ན་ཅལ་པར་དེཤ་ཁུལ་ལ་ཡོད་པའི་གི་ཨ་ནི་ད་གཙོ་བོ་བོད་མིའི་གཞིས་ཆགས་གསུམ་དེ་ཨ་ནི་མེའོ་རེད། ཏེ་ཛུ་རེད། བསྟན་འཛིན་སྒང་གསུམ་དེ་འདུག་ཆགས་ཀྱི་ཡོད་ཟེར་ནས་འདུག་བཀའ་གསལ་པོ་ཞིག་གནང་ཤག་ལགས་སོ། དེ་རིང་ང་ཚོ་སྐུ་མགྲོན་གཞན་དག་དང་ནི་འདི་བླ་མ་དབང་ཕྱུག་རྒྱལ་མཚན་ལགས་ཡིན། ད་བླ་མ་དབང་ཕྱུག་རྒྱལ་མཚན་ལགས་དང་པོ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་བླ་མ་དབང་ཕྱུག་རྒྱལ་མཚན་ལགས་མེའོ་ཆོས་འཕེལ་གླིང་ལ་ད་ཕེབས་མཁན་གྱི་ད་བཙན་བྱོལ་བོད་གཞུང་གི་གཞུང་ཕྱོགས་ཀྱི་མི་སྣ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་བླ་མ་དབང་ཕྱུག་རྒྱལ་མཚན་ལགས་ཐེངས་དང་པོ་མེའོ་ཆོས་འཕེལ་གླིང་ལ་ག་དུས་ཤིག་ལ་སླེབས་པ་ཡིན་ན། ཡག་པོ་གོ་མ་སོང་། ཡང་བསྐྱར་ཅིག་གསུངས་དང་། བླ་མ་དབང་ཕྱུག་ལགས་ནས་ཁྱོད་རང་ཐེངས་དང་པོ་དེ་མེའོ་ཆོས་འཕེལ་གླིང་ལ་ཕེབས་ཡ་གི་ལོ་དེ་ད་1962གི་ལོ་དེ་རེད་པས། མ། 76། 76གི་ལོ་ལ་དེ་ལ་ཕེབས་ཡོད་རེད། ང་མེའོ་གཞིས་ཆགས་ནས་འདི་དེ་སྔ་ལྕགས་གླང་གཞིས་ཆགས་ནས་གནས་མ་ཐུབ་བྱས། ལྕགས་གླང་དེ་རིའི་སྒང་ལ་རེད། དེ་གནས་མ་ཐུབ་ཙང་ཨ་ནི་རྒྱ་གར་གཞུང་ལ་སྐབས་དེ་བོད་གཞུང་གི་བཀའ་མོལ་གནང་བྱས་མེའོ་ལ་ཚུར་སྤོས་ཡོད་རེད། 76ལོ་འགོ་ལ། རེད། ད་དང་པོ་ད་གོང་དུ་ཡི་བཀའ་བློན་འདི་སྐུ་ངོ་དོན་གཅོད་ལགས་ཀྱིས་གསུངས་སོང་། ད་གཞིས་ཆགས་དེ་ཚོ་ཅིག་འགྲོ་སྐྱོད་བདེ་བོ་མེད་ཡ་དང་ཡང་དམིགས་བསལ་གྱི་ལག་ཁྱེར་དགོས་ཡ་གི་དེ་འདྲ་གི་སྐབས་ལས་མང་པོ་ཅིག་རེད་ནས་གསུངས་སོང་། ད་ཁྱོད་རང་དེ་དང་པོ་དེ་ལ་ཕེབས་པའི་སྐབས་སུ་ས་གནས་གི་མང་ཚོགས་ཀྱི་ད་འཚོ་བ་གི་གནས་སྟངས་ག་འདྲ་ཞིག་རེད་འདུག་མེའོ་ཆོས་འཕེལ་གླིང་གི་གཞིས་མི་ཚོ་མང་ཆེ་ད་མི་འབོར་ཆེ་ཤོས་དེ་མང་ཆེ་བལ་ཡུལ་པད་མ་བཀོད་པ་རེད། འཚོ་ཐབས་ད་སྔ་མོ་སྔ་མོ་ནས་ཞིང་པ་ཡིན་པ་རེད། འདིའི་སྒང་ལ་ཀོང་པོ་ས་ཁུལ་དང་ཨ་ནི་ཁམས་ས་ཁུལ་ནས་མི་འབོར་དགའ་རོ་ཡོད་རེད། དེ་ག་ཚང་མ་འཚོ་ཐབས་ཞིང་པ་རེད། ཁོང་ཚོ་ལྕགས་གླང་ནས་ཚུར་མེའོ་ལ་སྤོས་ཡོང་དུས་ཙ་ནས་འཚོ་ཐབས་སྐྱོ་བོ་རེད། ལྕགས་གླང་ལ་ཡར་སྟོན་ཐོག་ཧ་ལམ་སྐྱེ་གི་ཡོད་མ་རེད། ཕྲན་བུ་ཕྲན་བུ་སྐྱེས་པ་དེ་ཚོ་རི་པགས་དང་ཨ་ནི་དེ་ཚོ་ཟ་བསྡད་དགོས་རེད། མེའོ་དེ་ས་ཆ་ཐང་དེ་རེད། ས་ཆ་གཤིན་པོ་ཞེ་དྲག་རེད། གཞིས་ཆགས་ཐོག་མར་བཙུགས་དུས་ཙ་ནས་ཀ་བའི་ནགས་ཅན་ཨ་ནི་ཕར་མེད་པ་བཟོས་ནས་བཙུགས་པ་རེད། ས་ཆ་ཐོན་སྐྱེད་ཡག་པོ་རེད། ཡིན་ནའི་ཐོན་སྐྱེད་ཁོ་ས་ཆ་ག་ཚོད་ལོ་གཅིག་ལ་ཡ་སྟོན་ཐོག་ཐེངས་གཉིས་བཏབ་དགོས་རེད། དེ་ཚོའི་ས་ཆ་གི་ཨ་ནི་ཅིག་ཕ་གའི་སྟོན་ཐོག་སྐྱེ་གི་ནུས་པ་ཇེ་ཉམས་དུ་འགྲོ་དགོས་རེད། འཚོ་བ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་དང་འདི་ཚོ་ལ་ཡང་བསྡུར་བས་ན་ཡ་གི་སོ་ཆ་འཚོ་བ་སྐྱོ་བོ་རེད། གང་ཡིན་ཟེར་ན། ཞིང་ཁ་ལ་བརྟེན་པའི་གི་ཡོང་འབབ་ལས་ཞིང་ལས་ཀྱི་ཡོང་འབབ་ལས་མ་གཏོགས་འཚོ་བ་གཞན་བརྟེན་ནས་ཡོང་འབབ་ཡོད་པ་མ་རེད། ས་ཆ་ཁོ་རང་ནང་ལ་ད་གིན་གསུངས་པ་ནང་བཞིན་རྒྱ་གར་གྱི་ཆབ་སྲིད་དང་ཨ་ནི་ཅིག་དེ་ཚོའི་གནས་སྟངས་ཐོག་ནས་ཡ་གི་སྲུང་སྐྱོབ་ས་ཁུལ་ཆགས་བསྡད་ཡོད་རེད། འབྲུག་ཤུལ་བརྒྱུད་དུས་ཙང་ནས་ཡུལ་མི་ཚོ་ཡིན་ན་འདྲ། ཡ་གི་ཡུལ་མི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མི་དང་བཅས་པ་ལ་ཡང་ཡང་མ་འབྲུག་ཤུལ་བརྒྱུད་དུས་དཀའ་ངལ་ཆེན་པོ་རེད། འདི་འདྲ་ཡིན་དུས་ཙང་ནས་ཅིག་ཕྱི་ནས་ཅ་ལག་ཡར་དབོར་འདྲེན་བྱས་ཡན་ཆད་ནས་འདི་ཚང་མ་ལ་སྲུང་སྐྱོབ་ཡོད་རེད། འདི་འདྲའི་ཆ་ནས་གཞིས་ཆགས་གཞན་དག་ལས་ཀྱི་མེའོ་ཆོས་འཕེལ་གླིང་། སྟོད་ཆུ་དར་རྒྱས་གླིང་། བསྟན་འཛིན་སྒང་། འབུམ་སྡེ་ལ་བསྟན་འཛིན་སྒང་བྱས་གཞིས་ཆགས་བདུན་གསུམ་གནས་སྟངས་ཞེ་དྲག་སྐྱོ་བ་ཡོད་རེད། ལགས་སོ། ད་འགྲོ་སྐྱོད་ཁག་པོ་ཡིན་པ་དེ་དཔེར་ན་བཞུགས་སྒར་རྡ་རམ་ས་ལ་ནས་ཕར་མེའོ་ཆོས་འཕེལ་གླིང་ལ་འགྲོ་དགོས་ཡ་བྱུང་ན་ཉི་མ་ག་ཚོད་ཅིག་འགོར་གི་ཡོད་ན། སྤྱིར་བཏང་འདི་རྒྱ་གར་གྱི་ཁ་ཐུག་ང་ཚོ་ཡོད་པའི་ཁ་ཐུག་ལ་ཡིན་ན། རི་རི་ནང་འགྲོ་དུས་ཙ་ནས་ཕལ་ཆེར་ཉི་མ་བཞི་ལྔ་ཅིག་འགོར་གི་རེད། ད་དེང་སང་འདྲ་བྱས་ན་ཡང་འགྲུལ་བཞུད་ཡག་རུ་ཕྱིན་ཡོད་རེད། རཱཇ་དྷ་ནི་ཟེར་རི་ལི་མགྱོགས་པོ་དེ་ཡོད་རེད། གནམ་གྲུ་ཡོད་རེད། རེད། འདིའི་ཁ་ཐུག་གནམ་གྲུ་ཞེ་དྲག་གོང་ཆེན་པོ་རེད། རེད། འདི་གནམ་གྲུ་ལས་སླ་རུ་ཕྱིན་ཡོད་རེད། ཡིན་ནའི་ག་རེ་ཟེར་ན་ས་ཆ་འདི་གི་ནང་ལོགས་ལ་འགྲོ་ཡ་ལ་ཡ་རྒྱ་གར་གཞུང་གི་སྲུང་སྐྱོབ་ས་ཁུལ་གྱི་ཆོག་མཆན་དགོས་རེད། དེ་ཆོག་མཆན་ཐོབ་ཡ་ལ་ཞེ་དྲག་དཀའ་ལས་ཁག་པོ་རེད། རྡ་རམ་ས་ལ་ནས་ང་ཚོའི་བོད་གཞུང་གི་བཙན་བྱོལ་གཞུང་གི་དབུ་ཁྲིད་ཅིག་ཕེབས་ཀྱི་ཡིན་ན་འདྲ། དེ་ཟླ་བ་མང་པོའི་སྔོན་ལ་ལྡི་ལི་དོན་གཅོད་བརྒྱུད་ནས་རྒྱ་གར་ནང་སྲིད་ལས་ཁུངས་རང་ཆོག་མཆན་དེ་ཞུ་དགོས་རེད། འོ་ད་འདི་གི་ཆོག་མཆན་རག་ཡ་ལ་ཡུལ་མི་ཚོ་ཡིན་ནའི་ས་ཆ་ས་མཚམས་ཨ་རུ་ན་ཅལ་གྱི་ས་མཚམས་ག་པར་ཡོད་པ་དེ་ཡ་ཕ་གི་སྐོར་སྲུང་བ་བཙུགས་ཡོད་རེད། སྐོར་སྲུང་བ་བཙུགས་ནས་ཨ་ནི་ཁོང་ཚོ་གི་འདི་ལྟ་བུར་ངོ་སྤྲོད་ལག་འཁྱེར། ང་ཚོ་འདྲ་བོ་བྱས་ན་རྒྱ་གར་གཞུང་གི་ཡིག་ཆ་ཁུར་འགྲོ་དགོས་རེད། ཡུལ་མི་ཁོ་རང་ཚོ་ཡིན་ན་ཡུལ་མི་ཁོ་རང་ཚོ་གི་ངོ་སྤྲོད་ལག་འཁྱེར་ཡོད་རེད། འོ་འདི་འདྲའི་སྟེང་ནས་འདི་གི་འགྲོ་རྒྱུ་ཁག་པོ་རེད། ད་རི་ལི་དང་སྤྱིར་བཏང་འགྲུལ་བཞུད་ལམ་ཁ་དགོས་ཡ་ཟེར་མཁན་དེ་རྒྱ་གར་ས་ཆ་རྒྱ་ཆེན་པོ་རེད། ཁོ་སྤྱི་ཡོངས་རེད། ལྷོ་ཕྱོགས་གཞིས་ཆགས་ལ་སྐབས་དེ་དུས་ཨ་ནི་རི་ལི་ནང་མེ་འཁོར་ནང་ལ་ཕྱིན་པས་ན་ཉི་མ་མང་པོ་འགོར་དགོས་རེད། དེ་དེ་གཅིག་པ་རེད། དེང་སང་ཡར་རྒྱས་ཕྱིན་ཡོད་རེད། ཡིན་ནའི་དེ་ཨ་རུ་ན་ཅལ་ཁུལ་ལ་ཡོད་པའི་གཞིས་ཆགས་གསུམ་དེ་བོད་པའི་གཞིས་ཆགས་སྐྱོ་ཤོས་རེད་ཟེར་མཁན་དེ་སྐབས་12ཀྱི་བཀའ་ཤག་གི་སྐད་ཆ་མ་རེད། དེ་དེ་སྔ་གི་60་70ནས་རེད། སྐྱབས་མགོན་རིན་པོ་ཆེ་གི་སྔོན་མ་ནས་གཞིས་ཆགས་སྐྱོ་ཤོས་གསུམ་ཟེར་ཙ་ནས་ཨ་རུ་ན་གཞིས་ཆགས་གསུམ་དང་ལ་དྭགས་བཅས་པ་བཅས་བཀའ་གནང་གི་ཡོད་རེད། འདི་གསར་དུ་རྙེད་པའི་གནས་ཚུལ་མ་རེད། རེད། དེའི་གཞུག་ལ་ང་འཆར་འགོད་ལས་ཁུངས་བཙུགས་ནས་དེའི་ནང་ལས་ཀ་བྱེད་དུས་གཞིས་ཆགས་འདི་གྱད་དེ་དཀའ་ངལ་ཆེ་ཤོས་དེ་རེད། འདི་གྱད་དེ་དཀའ་ངལ་སེལ་ཡ་ལ་ཡ་ཤུགས་ཆེ་ཤོས་རྒྱག་ཡོད་རེད་མ་གཏོགས་ཁོ་གསར་དུ་རྙེད་པའི་གི་གནས་ཚུལ་མ་རེད། དེ་སྔ་ཆགས་པ་ནས་སྐབས་དེའི་མི་འདི་གྱད་དེ་བོད་ནས་མར་བྲོས་ཡོང་དུས་ཙ་ནས། ཨ་ནི་ད་ལྟ་རྒྱ་གར་གྱི་ས་ཆ་ད་འདི་ནི་ཨ་རུ་ན་ཁུལ་དང་ས་མཚམས་དང་འདི་ཚོ་ཝ་ལུང་ཟེར་མཁན་འདི་ནི་མར་ས་ཆ་འདི་ནི་མར་ཡོང་། ཨ་ནི་བ་ལི་བུང་ཚོ་བ་རྒྱུན་རིང་པོ་ནས་འདི་གྱད་དེ་གཞིས་ཆགས་ཡ་གཅིག་ལ་62ལ་ཡ་འབུམ་སྡེ་ལ་དམག་རྒྱབ་དུས་རྒྱ་གར་དང་རྒྱ་མི་རྒྱ་ནག་གཉིས་དམག་རྒྱབ་པའི་གནས་ཚུལ་འཕྲད་ནས། གཞིས་ཆགས་ཀྱི་ཚུགས་ས་གི་ས་ཆ་གཞན་དག་ལྷོ་ཕྱོགས་ཁུལ་དུ་མ་རག་ཅིང་ཨ་ནི་ཡ་གི་ཨ་རུ་ན་ཅལ་གཞུང་གི་ས་ཆ་ཕུལ་ནས་ཨ་ནི་སྐབས་དེའི་ལྕང་གླང་ཏེ་ཇུ་ཨ་ནི་འབུམ་སྡེ་ལ་བྱས་འདུག་གཞིས་ཆགས་པ་རེད། ལགས་སོ། ནས་བླ་མ་དབང་ཕྱུག་རྒྱལ་མཚན་ལགས། ད་འདི་ད་ལྟ་ད་མེའོ་དེའི་ཆོས་འཕེལ་གླིང་གཙོས་བྱས་པ་དེ་ནས་བོད་མི་སྟོང་ཕྲག་གཅིག་ཕར་ཁེ་ན་ཌ་ལ་གནས་སྤོར་གཞིས་ཆགས་བྱ་གི་གནས་ཚུལ་དེ་ཡོད་ཙང་། ད་གནས་ཚུལ་འདི་བླ་མ་དབང་ཕྱུག་རྒྱལ་མཚན་ལགས་ཀྱིས་ཐོས་མ་ཐག་ཏུ་ཅིག་དགའ་བོ་བྱུང་སོང་ངས། ད་དཔེ་ཡག་པོ་ཅིག་འདུག་བསམ་ཡ་གི་དེ་མོ་དགོངས་པ་ཅིག་བྱུང་སོང་ངས། འདི་ཡག་པོ་བྱུང་ཡོད་རེད། གང་ཟེར་ན་ང་ཚོའི་གཞིས་ཆགས་ཨ་རུ་ན་ཅལ་ནང་ལ་ཡོད་པའི་གཞིས་ཆགས་གསུམ་དེ་ཨ་ནི་སྲུང་སྐྱོབ་ས་ཁུལ་ལ་གནས་པའི་རྐྱེན་གྱིས་ཡར་རྒྱས་འགྲོ་ཡ་ལ་དཀའ་ངལ་ཆེན་པོ་རེད། སྤྱིར་ང་ཚོ་བོད་པའི་གཞིས་ཆགས་ཚང་མའི་ནང་ལ་རེད། ང་ཚོ་གི་མི་རབས་གསར་པ་འདི་གྱད་དེ་མང་པོ་ཅིག་སློབ་གྲྭ་ཡར་འཛིན་རིམ་12་10པ་ད་འདི་ན་མཐོ་སློབ་ཐོན་དུས་འདི་གྱད་དེ་རང་གིས་ཅིག་སློབ་སྦྱོང་བྱས་པ་དང་གཅིག་མཚུངས་ཀྱི་གཞིས་ཆགས་སོ་སོའི་ནང་ལས་ཀ་བྱེད་ས་ཡོད་མ་རེད། དེ་གཞིས་ཆགས་གཅིག་མཚུངས་ཚང་མར་དཀའ་ངལ་རེད། ཨ་ནི་འདི་གྱད་དེ་སློབ་སྦྱོང་སློབ་གྲྭ་བཅས་ཐོན་གང་ཚང་འདི་གྱད་ལས་མེད། ཨ་ནི་བར་འཁྱམས་སྤྲང་པོ་ག་རེ་ཟེར་ད་འཁྱམ་གྱི་ར་བཟོ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་རྒན་པ་འདི་ཚོའི་རིམ་པས་རིམ་པས་ཙང་ཨ་ནི་འདི་གྱད་གཞོན་དུས་ནས་སློབ་གྲྭ་འགྲིམས་ནས་འཛུལ་དུས་ཕ་གི་ངལ་རྩོལ་གྱི་ལས་ཀ་མེའོ་ཏེ་ཇུ་འདི་ཚོ་ཆ་བཞག་ན་ཞིང་ལས་ཐམས་ཅད་ད་གད་ངལ་རྩོལ་གྱི་ལས་ཀ་རང་སྔར་མུས་ཀྱི་ལུགས་སྲོལ་ནང་བཞིན་བྱས་ཞིང་ཁ་རྨོ་ཡ་གཅིག་པ་ཅིག་ཊེག་ཊར་འདི་ཚོ་འཕྲུལ་འཁོར་བཏང་དགོས་པ་མ་གཏོགས་ཚང་མ་ངལ་རྩོལ་ཅན་རྒྱག་དགོས་རེད། རེད། སྟོན་ཐོག་ཡག་པོ་བྱུང་མ་བྱུང་ཨ་ནི་ཆར་ཆུ་ལ་རག་ལས་དགོས་རེད། འདི་འདྲ་སོང་དུས་རེད། འདི་འདྲའི་ངལ་རྩོལ་ཡང་རྒྱག་མི་འདུག་ལགས་སོ། རང་གི་སློབ་སྦྱོང་འདྲ་པོ་ཕྲན་བུ་བྱས་པ་དེ་དང་མཐུན་པའི་ལས་ཀ་ཡང་མ་རག་རེད། ཨ་ནི་གཞོན་སྐྱེས་འདི་གྱད་མང་པོ་འཁྱམ་གྱི་རེད། འདི་འདྲའི་ཆགས་པ་ན་བོད་ཀྱི་རིག་གཞུང་དང་མང་པོ་གནོད་འདུག་ཙང་ད་རིང་འདི་འདྲའི་ཅིག་བྱུང་བ་དེ་ཡག་པོ་ཞེ་དྲག་རེད་བསམ་སོང་། ལགས་སོ། ངས་སྐུ་ངོ་དོན་གཅོད་ལགས་ད་ལྟ་གོང་དུ་འདི་ད་བླ་མ་དབང་ཕྱུག་རྒྱལ་མཚན་ལགས་ཀྱིས་གསུངས་སོང་། དེ་ད་མེའོ་ཆོས་འཕེལ་གླིང་གཙོས་བྱས་པའི་གཞིས་ཆགས་དེ་ཚོ་གི་ད་གནས་སྟངས་དེ་ཧ་ཅང་སྐྱོ་བོ་ཡིན་པའི་རྐྱེན་གྱིས་ད་ཁོ་རང་ཚོ་ཚང་མ་ཕྱི་ལོགས་ལ་འགྲོ་ཡ་གི་འདོད་པ་དེ་ཡོད་ཡ་གི་བསམ་ཚུལ་དེ་བསྟན་གི་འདུག་ན་དེ་འདྲ་ཡིན་ན་ཅིག་གཞིས་ཆགས་དེ་ཚོ་ན་ད་ད་རག་བར་དུ་ཁྱོན་བསྡོམས་ཕལ་ཆེར་བོད་པ་མི་སྟོང་ཕྲག་5ཙམ་ཟིག་ཡོད་ཁ་རེད། ད་མི་སྟོང་ཕྲག་5ཙམ་ཟིག་གི་ནང་ནས་བོད་པ་སྟོང་ཕྲག་1དེ་ཅིག་འདེམས་སྒྲུག་བྱ་ཡ་སྒང་ལ་འདེམས་སྒྲུག་བྱ་སྟངས་དེ་ག་འདྲ་ཞིག་ཡིན་ན། ལགས་རེད། ད་ལྟ་གནས་ཚུལ་དེའི་ཐོག་ལ་ཡ་ཞིབ་ཕྲའི་གི་ཅིག་ག་རེ་ཟེར་དགོས་རེད། ཐག་གཅོད་དེ་ཟིན་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་ད་ལྟ་ Project Tibet Society གི་ད་ལྟ་ ཚོགས་པ་གསར་བ་ཅིག་ཁེ་ན་ཌ་ལ་ཡ་ཚུགས་པ་སོང་ཙང་དེའི་དང་ལྷན་དུ་ཨ་ནི་བཙན་བྱོལ་བོད་གཞུང་མཉམ་དུ་ཨ་ནི་ཅིག་མོས་མཐུན་གྱི་ཡིག་ཆ་བཞག་དགོས་ཡོད་རེད། ཡིག་ཆ་དེའི་ནང་ལོགས་ལ་ཡ་ཨ་ནི་ད་ལས་འགན་འཁྱེར་ཕྱོགས་དེ་ག་རེ་ག་རེ་ཡིན་མིན་ཐོག་ལ་ཡ་ཨ་ནི་ཅིག་ད་བཀའ་བསྡུར་ཞིབ་ཕྲ་གནང་ཡ་ཆགས་བསྡད་ཀྱི་རེད་གསུང་གི་འདུག་ཡིན་ན་ཡང་ཅིག་ད་ད་ལྟ་ག་སོང་རེད་ཅིག་བཀའ་ཤག་ད་གསར་རྙིང་གཉིས་འཕོ་འགྱུར་འགྲོ་ཡ་གི་དུས་མཚམས་ཤིག་ལ་འཁེལ་བསྡད་ཀྱི་ཡོད་རེད། དེ་སྔ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་ཅིག་ད་ལས་འཆར་དེའི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་གནང་བྱས་ཅིག་ད་ཅིག་ང་ཚོ་དེ་དོན་གཅོད་ལས་ཁུངས་ལ་ཡ་བཀའ་མངགས་ཡང་སེ་ཡང་སེ་གནང་ཡ་དང་དེ་ག་ནང་བཞིན་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཅིག་ད་ག་སོང་རེད་ཅིག་དུས་འཁོར་རིང་པོ་ཅིག་ད་འགོར་བ་གི་ཚོར་བ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དུས་འཁོར་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད། ད་ད་ལྟའི་གི་བཀའ་བློན་ཁྲི་པ་ད་འདེམས་ཐོན་བློ་བཟང་སེང་གེ་ལགས་ལྟ་བུ་ཕྱིན་པ་ཡིན་ནའི་ད་ལྟ་ནས་ཨ་ནི་ཅིག་དངོས་གནས་ཅིག་ད་འདི་ད་དུང་དུས་འཁོར་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ད་ད་ལྟ་ནས་དངོས་ཡོད་ཀྱི་གནས་སྟངས་ག་རེ་ཡིན་པའི་ཐོག་ལ་ཡ་ཅིག་ཐུགས་ཞིབ་གནང་ཡ་དང་དེ་ག་ནང་བཞིན་ཅིག་ད་ཡོང་རྒྱུའི་བཀའ་བློན་ཁྲི་པའི་ཨ་ནི་དམ་བཅའ་འབུལ་བཞེས་མཛད་པའི་རྗེས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་ཕྱག་ལས་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་ད་མོས་མཐུན་ཡིག་ཆའི་ཐོག་ལ་ཡ་མཚན་རྟགས་བསྐྱོན་བྱས་ཨ་ནི་ལས་འཆར་དེའི་ཐོག་ལ་ཡ་ད་གང་མགྱོགས་མགྱོགས་ཅིག་ང་ཚོ་འགྲོ་ཐུབ་ཡ་གི་ཐོག་ལ་ཡ་འདུག་སེ་འབད་བརྩོན་ཞུ་གི་ཡོད། ལགས་སོ། སྐུ་ངོ་དོན་གཅོད་ལགས། ཡང་ད་ག་ནང་བཞིན་དེ་ད་ད་ལྟ་ས་གནས་བརྒྱུད་ལམ་ཁག་ནང་ཐོན་པ་ལྟར་ན་ཅིག་མི་ཁ་ཤས་ཅིག་གིས་བཤད་ན་ད་གཞིས་ཆགས་དེ་ཚོའི་ནང་གི་ཁྱིམ་ཚང་རེ་ནས་ད་མི་གཅིག་རེ་གདམ་ག་བཏང་ན་ཡག་པོ་འདུག་ལབ་མཁན་གཅིག་འདུག་ཡང་ཁ་ཤས་ཅིག་གིས་ལབ་ན་ད་ཁྱིམ་ཚང་ནང་མི་ལྔ་ཡོད་ན་མི་ལྔ་བོ་མཉམ་གཅིག་ཏུ་ཁྲིད་ཡོང་ན་ཡག་པོ་འདུག་ལབ་མཁན་གཅིག་འདུག་ད་ང་རང་ཚོ་ཨ་རིའི་ནང་དུ་བོད་པ་1000་ཕར་ད་ཚུར་གནས་སྤོར་གཞིས་ཆགས་བྱས་ཟིན་པ་རེད། ད་དེ་གི་ཅིག་ཉམས་མྱོང་དང་ལོ་རྒྱུས་ལ་བརྟེན་ནས་བསམ་བློ་ཅིག་བཏང་བ་ཡིན་ན་ད་འདེམས་སྒྲུག་བྱ་སྟངས་ཀྱི་སྒང་ནས་ཁྱིམ་ཚང་རེ་ནས་ནང་མི་གཅིག་བླངས་ན་ཡག་གི་འདུག་དགོངས་ཀྱི་འདུག་བས། ཡང་ན་ཅིག་ཁྱིམ་ཚང་ཁ་ཚང་ཚུར་གནས་སྤོར་ན་ཡག་པོ་འདུག་དགོངས་ཀྱི་འདུག་ད་སྤྱིར་བཏང་གནད་དོན་འདིའི་ཐོག་ལ་ཡ་ཅིག་ཁེ་ན་ཌ་སྲིད་གཞུང་དང་ང་ཚོ་འབྲེལ་བ་ད་ཅིག་ཐོག་མཐའ་བར་གསུམ་དུ་མང་པོ་ཞིག་ཞུས་པ་རེད། ལྷག་པར་དུ་ཅིག་ད་ཁེ་ན་ཌ་གི་ད་ལྟ་བློན་ཆེན་ཇེ་སན་ཀེ་ནི་མཆོག་ལ་ཡ་ང་ཚོ་དོན་གཅོད་ལས་ཁུངས་ནས་ཕྱག་བྲིས་ཐེངས་གཉིས་འདུག་སེ་ཕུལ་བ་ཡིན། ཕུལ་བ་ཙམ་དུ་མ་ཟད་ཁོ་རང་གི་ད་འབྲེལ་ཡོད་ཀྱི་ལས་བྱེད་འགན་འཛིན་དེ་ལ་ཡིན་པ་ཡིན་ནའི་ཅིག་ཞལ་པར་ཐོག་ནས་རེད། ཡིག་ངག་གཉིས་ཐོག་ནས་ང་ཚོ་བཀའ་བསྡུར་རིམ་པ་མང་པོ་ཞིག་ཞུས་པ་རེད། ད་ང་ཚོའི་ཐོག་མའི་བསམ་ཚུལ་ལ་ཡ་ཅིག་ཨ་མི་རི་ཀ་གི་དེ་སྔ་བོད་མི་1000་ལེན་པ་གཞིར་བཟུང་གི་ཐོག་ནས་ཨ་ནི་དེ་ནང་བཞིན་གྱི་ད་རེས་ཁེ་ན་ཌ་གནང་ཐུབ་པ་ཡིན་ན་ཨ་ནི་ཡོང་རྒྱུའི་ལོ་བཞི་ལྔའི་ནང་ལོགས་ལ་ཡ་བོད་མི་5000་ཐམ་པ་ཚུར་སླེབས་ཐུབ་པའི་ཐོག་ལ་ཡ་འདུག་ང་ཚོས་རེ་བ་ཞིག་བརྒྱབ་པ་རེད། ཡིན་ན་ཡང་ད་འདི་མཐའ་མ་དེ་ལ་ཡ་ཁེ་ན་ཌ་ད་ཅིག་འབྲེལ་ཡོད་བློན་ཆེན་ལས་ཁུངས་ཀྱི་ཐོག་ནས་ཞིབ་འཇུག་ཞུས་པའི་སྐབས་ལ་ཡ་ད་ལྟ་བར་དུ་ལ་ཡ་ཁེ་ན་ཌ་གི་ད་ག་སོགས་ཅིག་མི་རིགས་གཞན་ཡིན་པ་ཡིན་ནའི་ཨ་ནི་ཁེ་ན་ཌ་ལ་ཡ་གནས་སྤོས་གཞིས་ཆགས་འདུག་བྱུང་ཡོད་རེད། དཔེར་ན་ཆ་2007་ནང་ལ་ཡ་བདུན་ལོ་ལ་ཡ་ད་ལྟ་ཅིག་བལ་ཡུལ་ལ་ཡོད་པའི་འབྲུག་པའི་སྐྱབས་བཅོལ་བ་5000་ཐམ་པ་ཞིག་འདུག་ལེན་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཆ་ཚང་5000་ཐམ་པ་དེ་ནང་མི་ཐེ་བའི་གི་ཨ་ནི་མི་5000་མ་གཏོགས་ཅིག་ཡང་མི་སྒེར་5000་འདུག་ལེན་བཞག་པ་འདི་བྱུང་ཡོད་མ་རེད། དེ་ག་ནང་བཞིན་ཡང་ཁོ་རང་ཚོ་དཔེ་མཚོན་མི་རིགས་གཞན་པ་དེ་འདྲའི་གི་གསུངས་བསྡད་ཡོད་སོང་ཙང་ཁེ་ན་ཌ་གི་སྲིད་བྱུས་རང་ནང་ལོགས་ལ་ཡ། ཨ་ནི་ཅིག་གནས་སྤོས་གཞིས་ཆགས་དེ་ནང་ལ་ཡ་ཨ་ནི་ནང་མི་ངེས་པར་དུ་ཚུད་དགོས་ཡོད་པ་ཅིག་དེ་འདྲའི་གི་ད་ཐག་གཅོད་རང་ཨ་ནི་ཁེ་ན་ཌ་སྲིད་གཞུང་དུ་གནང་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཐག་གཅོད་དེ་གི་རྒྱ་ལས་མ་བརྒལ་བའི་གི་ཐོག་ནས་ད་ཡང་ང་ཚོ་ཐབས་ལམ་ག་རེ་འདུག་ད་འདི་ད་ལྟ་ཅིག་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་དགོངས་པ་བཞེས་བཞིན་པ་ཅིག་རེད་ཤག་ད་ལྟ་ང་ཚོ་CTC་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་དང་ང་ཚོ་གོ་བསྡུར་ཞུས་རྗེས་ད་ང་ཚོའི་རེ་བ་ལ་ཡ་གལ་སྲིད་ཅིག་ད་གཞིས་ཆགས་ཁག་གསུམ་དེའི་ནང་ལ་ཡ་ཡོད་པའི་གི་བོད་མིའི་གི་གནས་སྟངས་དེ་ག་རེ་རེད་ཤག་འདི་ཨ་ནི་མི་འབོར་གི་ཅིག་ལོ་ཚད་ཀྱི་ཉམས་ཞིབ་བྱས་རྗེས། དེ་ག་ནང་བཞིན་དེའི་རྗེས་ལ་ཡ་ཅིག་ས་གནས་མང་ཚོགས་ལ་ཡིན་པ་ཡིན་ནའི་ཁོ་ཅིག་གྲོས་བསྡུར་ཞུས་བྱས་ཨ་ནི་གནས་སྟངས་ག་རེ་དགའ་གི་འདུག་ད་འདི་ཞུས་པའི་སྐབས་ལ་ཡ་དཔེ་མཚོན་ཞུས་པ་ཡིན་ན་ཅིག་ད་ནང་མི་ཡོད་པའི་གི་ཁྱིམ་ཚང་ཅིག་གི་བརྒྱ་ཆ་ག་ཚོད་དགོས་ཀྱི་རེད། ཡང་ཆང་ས་མ་བརྒྱབ་པའི་གི་ན་གཞོན་ད་དར་མ་དེ་འདྲའི་བརྒྱ་ཆ་ག་ཚོད་ང་ཚོ་འདི་ནང་བཅུག་ཐུབ་ཀྱི་རེད། ད་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཆང་ས་མ་བརྒྱབ་པའི་གི་ན་གཞོན་དར་མ་དེ་ཚོ་ཨ་ནི་རྗེས་མ་ཚོ་ཁེ་ན་ཌ་གནས་སྤོས་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་མ་འོངས་པ་ཆང་ས་བརྒྱབ་པའི་སྐབས་ལ་ཨ་ནི་ཡང་ཅིག་གི་སྐྱེ་དམན་ཕྲུ་གུ་ཚོ་ག་སོར་ཅིག་ད་མི་འབོར་དང་མ་སོང་མང་འགྲོ་ཡ་གི་དེ་འདྲའི་གི་ད་གང་ལྟར་རེ་བ་ཅིག་དང་བསམ་ཚུལ་ཅིག་ཏུ་བྱུང་བསྡད་ཀྱི་ཡོད། ད་དེ་མཐའ་མའི་ཐག་གཅོད་དེ་ཨ་ནི་བོད་གཞུང་རང་གིས་གནང་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། བླ་མ་དབང་ཕྱུག་རྒྱ་མཚོ་ལགས། གོང་དུ་དོན་གཅོད་ལགས་ཀྱིས་གསུངས་པ་ལྟར་ན་དེའི་མཐའ་མའི་ཐག་གཅོད་འདེམས་སྒྲུག་བྱ་སྟངས་ཀྱི་མཐའ་མའི་ཐག་གཅོད་དེ་ད་རུང་གནང་མི་འདུག་དེ་འདྲ་ན་ད་ཁྱོད་དེ་ད་གཞིས་ཆགས་དེ་ཚོ་གི་གནས་སྟངས་ཡག་པོ་མཁྱེན་གྱི་ཡོད་ཙང་ད་ཁྱོད་རང་གིས་འདི་འདྲ་བྱས་ནས་ཉམས་ཞིབ་བྱས་པ་ཡིན་ན་ད་བོད་མིའི་འདེམས་སྒྲུག་བྱ་སྟངས་དེ་ག་འདྲ་བྱས་ན་ཡག་པོ་འདུག་དགོངས་ཀྱི་འདུག་བོད་མི་འདེམས་ཕྱོགས་དེ་ད་ཨ་རི་ལྟ་བུ་བྱུང་ན་ཡག་པོ་ཡོད་ས་རེད། ཡག་པོ་ཡིན་ས་རེད། གཞིས་ཆགས་ཚོ་གི་མི་མང་གི་འདོད་མོས་ཐད་ཀར་ཡོད་ས་རེད། ངའི་གོ་ཐོས་ལ་ཉེ་བའི་ཆར་ལ་ཡ་ད་ལྟ་ཁེ་ན་ཌ་ནས་ མི་མང་ཅིག་ད་1000་བདམས་ཡ་དེ་སྐོར་ལ་ཡ་གཏེ་ཆུ་མིའུ་དེ་བ་ལ་ཡ་གཟིགས་སྐོར་ཕེབས་ཡིན་ཟེར། དེ་དུས་ཡང་མི་མང་གི་དེ་བསམ་ཚུལ་དེ་འདུག་ཞུས་ཡོད་ཚོད་འདུག་འདི་ནས་ཞུས་ཡོད་རེད་གསུངས་འདུག་ཡ་གི་གི་ཨ་ནི་ཅིག་མི་1000་ཅིག་ཨ་ནི་ག་རེ་ཟ། དེའི་ནང་ལ་ནང་མི་ཆ་ཚང་ཁྲིད་པས་ན། ཁོ་རང་ཚོའི་གི་བསམ་ཚུལ་ལ་ཡ་ཨ་ནི་ཁྱིམ་ཚང་ཁ་ཤས་ཙམ་ཅིག་མ་གཏོགས་ལེན་ཐུབ་ཀྱི་མ་རེད། ད་དཀའ་ངལ་སེལ་དགོས་དུས་ཙ་ནས་ཡ་གི་སྐྱོ་པོ་འདྲ་འདྲ་རེད། སྲུང་སྐྱོབ་ས་ཁུལ་ལ་ལོ་མང་སྡོད་ག་བསྡད་པ་རེད། ད་གཞུང་དུ་ཕལ་ཆེར་ད་བོད་གཞུང་གི་བཀའ་ག་རེ་གནང་ལ་བཀའ་བརྩི་དང་ལེན་མ་གཏོགས་ཡིན། ད་ཅིག་ལུས་སེམས་ཚང་མའི་ངོས་ནས་འདི་འདྲའི་བཀའ་གྱེན་ལྡོག་བྱས་བཞག་པ་ད་གནས་ཚུལ་ཡག་པ་ཡང་གོ་རྒྱུ་ཡོད་མ་རེད། འདི་འདྲ་བྱེད་དུས་ད་ནི་མི་མང་མང་སུ་འགྲོ་ཐུབ་ན་ཡག་པོ་འདུག་རེད། ལྷག་པར་དུ་བཙན་བྱོལ་གཞུང་གི་ཡ་གི་གཞིས་ཆགས་ནང་ནས་ད་ཆེ་ཤོས་དེ་མིའུ་ཆོས་འཕེལ་གླིང་རེད། མི་3000་ཙམ་ཅིག་ཕལ་ཆེར་ཡོད་ཀྱི་རེད། འདི་ཚོ་ལ་ཡ་འབྲེལ་བ་དང་ཁ་ཐུག་ལ་ཨ་ནི་ཁོང་ཚོའི་གི་བསམ་ཚུལ་བསྡུ་ལེན་དང་འདི་འདྲས་ཁྱོན་ནས་ཡག་པོ་བྱུང་ཡོད་ས་མ་རེད། དེའི་ཐོག་ལ་ཕལ་ཆེར་མི་མང་ཚོ་བསམ་ཚུལ་དང་བློ་ཕམ་འདྲ་ཡོད་ས་འདྲ། ལགས་སོ། དེ་གི་སྐོར་ནས་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་ར་དེ་གི་སྔོན་ལ་ད་བོད་མི་1000་དེ་ཁ་ན་ཌ་ཡི་ནང་དུ་གནས་སྤོར་གཞིས་ཆགས་བྱེད་པར་ད་རྒྱལ་ཁབ་དེ་རུ་ཡོད་པའི་བོད་པ་རྣམས་ཀྱིས་དམིགས་བསལ་གྱི་མཐུན་རྐྱེན་གང་ཐུབ་བསྐྲུན་བཞིན་པ་དང་། ད་དེར་མ་ཟད་ད་རུང་བདམས་ཐོན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཀྱང་ད་ཉེ་ཆར་ཁ་ན་ཌ་གི་བོད་པ་རྣམས་ལ་གསར་དུ་གཞིས་ཆགས་བྱེད་མཁན་ཚོ་ལ་གཞོགས་འདེགས་བྱེད་དགོས་པའི་འབོད་སྐུལ་གནང་བའི་ཚན་པ་ཞིག་ང་ཚོ་ཚང་མ་ལ་ཞིག་འབུལ་གི་ཡིན། ཁ་ན་ཌ་ལ་ཡོད་པའི་བོད་མི་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚང་མས་མཁྱེན་གསལ་རེད། གོང་ས་མཆོག་གི་དགོངས་པ་ལྟར། ཁ་ན་ཌ་གཞུང་ནས་ཨ་རུ་ན་ཅལ་ལ་ཡོད་པའི་བོད་མི་1000་ཕར་ཁ་ན་ཌ་ལ་གཏན་འཇགས་སྤོ་ཡག་གི་ཆོག་མཆན་དང་རྒྱབ་སྐྱོར་བྱུང་བ་རེད། ད་འདི་བྱུང་ཡ་ཆེད་དུ་མི་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། ད་གཙོ་བོ་ཁ་ན་ཌ་ལ་ཡོད་པའི་བོད་མི་ཚོ་རེད། དམིགས་བསལ་ད་ལྟ་Canadian Tibet Committee། སྤྱི་མཐུན་ཚོགས་པ་ཁག་ལྔ། PTS ཐོག་ནས་སྐུ་ལས་ཞེ་དྲག་བསྐྱོན་བྱས། ད་ཡིག་ཐོག་ལ་ཨ་ནི་ང་ཚོ་ཨ་རུ་ན་ཅལ་ནས་བོད་མི་1000་ཕར་འཐེན་ཆོག་ཡག་གི་ཆོག་མཆན་དེ་གྲུབ་པ་རེད། ད་ཡིན་ནའི་ད་དེ་ནས་ཨ་རུ་ན་ཅལ་ནས་ཕར་བོད་མི་རིམ་པས་འབྱོར་བའི་སྐབས་ལ་རྣམ་པ་ཚོ་ལ་ད་སྐུ་ལས་ཞེ་དྲག་ཡོང་གི་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་འགྲོ་སྟངས་བསྡད་སྟངས་བཟོ་ཡག་གི་འགན་དང་མ་བཟུང་ནས་གཙོ་བོ་དེ་ད་བོད་མི་དམངས་སྤྱི་ཡོངས་ལ་ཆགས་ཡོང་དུས་སྐབས་ལ་ཨ་ནི་ང་རང་ཚོ་ཐོག་ནས་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་ཐོག་ནས་ཅིག་མཐུན་འགྱུར་རོགས་རམ་གང་ཐུབ་ཅི་ཐུབ་གནང་རོགས་གནང་། ཕྱག་ལས་ཅིག་མཐུན་འབྲེལ་དང་མཉམ་འབྲེལ་དང་གཅིག་སྒྲིལ་རྣམ་པ་ཐོན་ནས་གནང་གི་རེད། ཡིད་ཆེས་ཡོད། གནང་རོགས་གནང་ཟེར་ལབ་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟའི་ཁོང་རྣམ་པའི་སྐུ་ཚབ་འགའ་ཤས་མཇལ་སོང་། མཇལ་བྱས་བཀའ་མོལ་ཞུས་བྱས་རེ་བ་ལ་ད་མཇུག་མ་ལོག་ཨ་ནི་ད་ཨ་རུ་ན་ཅལ་ནས་མི་1000་རིམ་པས་རིམ་པས་ཕར་ཨ་ནི་ཁ་ཚོ་གཏན་འཇགས་ཕར་འགྲོ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། འབད་བརྩོན་ཞུ་ཡ་ཡིན། ད་ང་ཚོའི་ཐོག་ནས་ཅིག་ཨ་རུ་ན་ཅལ་ལ་ཡོད་པའི་བོད་མི་1000་ཆེད་དུ་ཕན་ཐོགས་ཡ་ཆེད་དུ་གང་ཐུབ་ཅི་ཐུབ་ཞུ་ཡ་ཡིན། ཞུ་དགོས་ཀྱི་རེད་ཞུ་ཡ་ཡིན། ད་ལྡི་ལི་བར་དུ་ང་ཚོས་མཐུན་འགྱུར་རོགས་རམ་ཞུ་ཐུབ་ཀྱི་རེད། འདི་ནི་ཞུ་ཡ་གི་ཁས་ལེན་དུ་མ་སོང་ཆ་ཚང་ཡོད། འདི་ནས་ད་ཁ་ན་ཌ་ཕེབས་པའི་སྐབས་ལ་ནན་ཏན་ཞུ་ཡ་ལ་ད་ཕ་གིར་ཕྱག་ལས་མང་པོ་ཞེ་དྲག་ཡོང་གི་རེད། སྐུ་ལས་ཞེ་དྲག་ཡོང་གི་རེད། དེ་སོང་ཙང་ནང་མི་ནས་ཨ་ནི་ཅིག་ཁོ་དང་བླངས་རང་དོན་བྱས། ཨ་ནི་ཅིག་མི་གཅིག་ཡིན་ནའི་གཉིས་ཡིན་ནའི་ང་ཚོ་ཉར་གི་ཡིན་བྱས་བྱས། ཨ་ནི་གང་ཐུབ་ཅི་ཐུབ་དང་བླངས་དོན་རོགས་གནང་། རོགས་རམ་གནང་རོགས་གནང་བྱས་བྱས་ངས་འབོད་སྐུལ་ཞུ་ཡ་ཡིན། ང་ཚོས་ད་ལན་འདི་ལས་དོན་འདི་ཡག་པོ་བསྒྲུབས་པ་ཡིན་པ་ཡིན་ན། ང་ཚོའི་རེ་བ་ལ་རེད། ད་མ་འོངས་པ་ལ་ཡང་ཁ་ན་ཌ་ལ་ཡང་ཅིག་བོད་མི་གཞན་དག་ཅིག་བྱས་ན་ཡོང་སྲིད་པའི་གི་རེ་བ་དེ་འདྲ་ཞུ་གི་ཡོད། མ་གཞི་ནས་ད་ལན་ང་ཚོའི་ལས་དོན་འདི་ཨ་ནི་ཚགས་ཚུད་པོ་ཅིག་གྲ་འགྲིག་པོ་བྱས་ཏེ་ང་ཚོའི་འགན་རེད། འདི་བསྒྲུབས་པ་ཡིན་པ་ཡིན་ན་ཅིག་བོད་མི་སྤྱི་ཡོངས་ནས་ལས་ཀ་ཡག་པོ་བྱས་སོང་ད་ཞེས་ཏན་ཏན་ཆགས་ཡོང་གི་རེད། ང་ཚོ་ནས་སྤོབས་པ་དང་སྙིང་སྟོབས་རྒྱས་ཆགས་ཡོང་གི་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་ཁ་སོ་གི་རེད། ཨ་རུ་ན་ཅལ་གཙོས་པའི་ཡང་ཅིག་བོད་མི་ཁ་ན་ཌ་ལ་ཡང་དེ་འདྲའི་གཏན་འཇགས་སྤོ་ཐུབ་ཡག་གི་གོ་སྐབས་བྱུང་བ་ཡིན་ན་ཡག་པོ་ཞེ་དྲག་རེད། དེ་སོང་ཙང་ད་ལན་ཕྱག་ལས་འདི་མིག་དཔེ་ཡག་པོ་སྟོན་གལ་ཆེན་པོ་ཡིན་དུས་སྐབས་ལ་ང་ཚོ་ཐོག་ནས་མཐུན་འགྱུར་རོགས་རམ་གང་ཐུབ་ཅི་ཐུབ་ཞུ་གི་ཡིན། ང་རང་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ཕྱག་རོགས་གང་ཐུབ་ཅི་ཐུབ་གནང་གི་ཡོད་པའི་ངས་ཡིད་ཆེས་ཞུ་གི་ཡོད། ཨ་ནི་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། སྐུ་ངོ་དོན་གཅོད་ལགས། ད་གོང་དུ་འདིའི་བདམས་ཐོན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གསུངས་པ་ལྟར། ད་ཁ་ན་ཌ་ནང་དུ་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་དེ་ཚོས་ཀྱིས་ཡང་ད་གསར་དུ་འབྱོར་མཁན་གྱི་བོད་མི་ད་1000་ལྷག་ལ་ ག་རེ་ད་ཅིག་རྒྱབ་སྐྱོར་དང་ཡང་ད་ག་ནང་བཞིན་ཅིག་འགན་འཁུར་ཅིག་ལེན་དགོས་ཡ་གི་དེ་འདྲ་གི་ད་རེ་བ་ཅིག་ཁ་ན་ཌ་གཞུང་གིས་བཏོན་ཡོད་པ་འདྲ་བོ་ཞིག་འདུག་དེ་ག་རེ་ག་རེ་འདུག་གི་ཡིན་ན། ལགས་རེད། ད་སྤྱིར་བཏང་ཅིག་ད་ལྟ་བདམས་ཐོན་བཀའ་བློན་ཁྲི་པ་མཆོག་གིས་འབོད་སྐུལ་གནང་བ་གཞིར་བཟུང་རེད། ང་ཚོ་དོན་གཅོད་ལས་ཁུངས་ཐོག་ནས་ཡིག་ངག་གཉིས་ཐོག་ནས་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཞི་ཁེ་ན་ཌ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡང་ཞུས་ཡོད་པ་རེད། ལྷག་པར་དུ་ང་ཚོ་ད་ལྟ་བྱང་ཨ་མི་རི་ཀ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་གནད་དོན་འདི་གལ་ཆེན་པོ་ཅིག་བརྩིས་བྱས་ཅིག་ད་འབྲེལ་ཡོད་ཀྱི་ཚོགས་པ་ཁག་ལ་འདུག་སེ་འབོད་སྐུལ་ཞུས་པ་ཡིན། ད་ད་ལྟའི་གི་གནས་སྟངས་ལ་ཡ། ད་ལྟའི་གི་གནས་སྟངས་ལ་ཡ་ད་ཅིག་དངོས་ཡོད་ཀྱི་ག་སོགས་ཅིག་གནས་སྟངས་མར་བལྟས་པའི་སྐབས་ལ་ཡ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་བོད་པ་སྒེར་གྱི་ངོས་ནས་ལས་འཆར་འདིའི་ཐོག་ལ་ཡ་ག་སོགས་རེ་ཅིག་ད་ཆ་ཤས་འདང་ངེས་བཞིན་པ་ཞིག་ལེན་གྱི་མེད་པའི་ཚོར་བ་དེ་ཤུགས་ཆེན་པོ་ཡོང་གི་འདུག་ལྷག་པར་དུ་ད་ང་ཚོ་དེ་Canada Tibet Committee མཉམ་དུ་བཀའ་བསྡུར་བྱུང་བའི་སྐབས་ལ་ཡ་ད་ད་ལྟའི་གི་གནས་སྟངས་ལ་ཡ་ད་ང་ཚོ་ལས་རིམ་ནང་བང་བསྒྲིགས་པའི་སྐབས་ལ་ཡ། ཡོང་རྒྱུའི་གི་ཅིག་ད་ལོ་རྗེས་མའི་སྤྱི་ཟླ་4་པ་ཙམ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་ཁེ་ན་ཌ་ཆིབས་བསྒྱུར་གནང་པ་དང་སྟབས་བསྟུན་བྱས་ཨ་ནི་ཅིག་ད་བོད་མི་ག་སོགས་སྡེ་ཚན་དང་པོ་དེ་ཨ་ནི་ཅིག་ད་150་བཞུགས་པ་ཡིན་ན་རེད། 200་བཞུགས་པ་ཡིན་ན་རེད། དེའི་ཚུར་སླེབས་ཐུབ་ཡ་ལ་ཡ་ཅིག་ད་འབད་བརྩོན་བྱེད་ཡ་ལ་ཡ་ཆ་རྐྱེན་ཆེ་ཤོས་ཅིག་ཨ་ནི་ད་ང་ཚོ་Group of Five་ཟེར་གྱི་ཡོད་རེད། སྒེར་གྱི་ཨ་ནི་སྦྱིན་བདག་གི་ད་ཅིག་ཚོགས་ཆུང་མི་ལྔ་ཞིག་དགོས་ཀྱི་ཡོད་རེད། ད་དེའི་ང་ཚོ་ད་ལྟ་ཅིག་ག་སོགས་རེད། དང་བླངས་ཀྱི་མི་དང་སྦྱིན་བདག་འདུག་འཚོལ་བཞིན་པ་རེད། འཚོལ་བཞིན་པ་དེའི་ནང་ལོགས་ལ་ཡ་ད་ཧ་ལམ་ད་བརྒྱ་ཆ་ཤུགས་ཆེ་ཅིག་ད་ལྟ་ཕྱིའི་མི་རིགས་ཤ་སྟག་ཆགས་བསྡད་ཤག་སོང་ཙང་ད་ང་ཚོ་བོད་པའི་མི་རིགས་འདི་ནང་ལ་ཡ་ཅིག་ཨ་ལས་དང་པོ་ནང་ལ་ཡ་ཁོ་ཚོ་མེད་པ་ཡིན་ནའི་ཅིག་ད། བོད་མི་མ་ཡིན་པའི་གི་སྦྱིན་བདག་གི་ཚོགས་ཆུང་དེ་འདྲ་ག་ཚོད་བཙུགས་ཐུབ་པ་ཡིན་ནའི་དེ་ཚོའི་མཉམ་དུ་ཨ་ནི་ཆ་ཤས་ལེན་བྱས་བོད་མི་ད་གང་ལྟར་ཚོགས་གཅིག་ཨ་ནི་ད་སྤྱི་ཟླ་4་པའི་གི་ནང་ལོགས་ལ་ཡ་ད་ང་ཚོའི་རེ་བ་རེད། ད་དུས་ཚོད་འདི་ད་ད་ལྟ་ཞུ་ཐུབ་མ་རེད། ཨ་ནི་ཅིག་དེ་འདྲ་ཞིག་སླེབས་ཐུབ་ན་བསམ་བསམ་འདྲ་བོ་ཞིག་ད་གལ་སྲིད་དེ་འདྲ་ཅིག་བྱུང་པ་ཡིན་ན་ང་ཚོ་བོད་པའི་གི་ཏན་ཏན་ཅིག་ད་འགག་རྩ་ཐུག་པའི་སྐབས་ལ་ཡ་བོད་པ་མང་ཚོགས་དེ་ནང་ལ་ཡ་ཅིག་ད་མཉམ་ཞུགས་བྱེད་ཡ་དང་ཆོམ་ལ་ཡ་དེ་ཐེ་ཚོམ་གང་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་ཅིག་ཡང་སྐབས་རེ་ཅིག་ག་སོ་དང་པོ་ཨ་ལེ་ག་འདྲའི་འགྲོ་གི་འདུག་བལྟས་བྱས་ཚོད་ལྟ་རེ་བྱེད་བསྡད་མཁན་དེ་འདྲས་ཡང་ང་ཚོ་སྤྱི་ཚོགས་ནང་ཁོ་ཡོང་བསྡད་ཀྱི་འདུག་བ། སོང་ཙང་རེད། ངའི་རེ་བ་ལ་ཡ་ཅིག་ད་ཡོང་རྒྱུའི་ལོ་གསུམ་བཞིའི་ནང་ལོགས་ལ་ཡ་ཅིག་ད་བོད་མི་1000་ཅིག་ཚུར་གནས་སྤོས་གནང་དགོས་ཡོད་དུས་སྒང་ལ་ཡ་ཐེངས་དང་པོ་དེ། ཨ་ནི་ཅིག་ད་ང་ཚོ་གང་ཡོད་པ་ད་ལྟ་ང་ཚོ་དང་བླངས་གང་ཡོད་པ་དང་སྦྱིན་བདག་གང་ཡོད་པ་དེ་ག་རང་གི་ཐོག་ནས་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་ཐེངས་གཉིས་པ་གསུམ་པའི་ནང་ལོགས་ལ་བོད་མི་ཆ་ཤས་ལེན་ཡ་དེ་ཞེ་པོ་ཅིག་མང་འགྲོ་གི་ཡོད་པ་ཅིག་ང་ཚོས་ཡིད་ཆེས་ཞུ་གི་ཡོད་ལ། ཨ་ནི་དེ་ག་ནང་བཞིན་ང་ཚོ་དེ་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་སླར་ཡང་འབོད་སྐུལ་ཞུ་དགོས་ཡ་དང་ཡང་ཅིག་སྐུལ་མ་ཞུ་དགོས་ཡ་དེ་འདྲ་ཅིག་མང་པོ་ཞུ་དགོས་རེད་བསམ་གི་ཡོད། ལགས་སོ། ད་ལྟ་ཡག་པོ་ཡོང་བ་ཆེད་དུ་ད་ཁེ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་གི་ནང་དུ་ཟླ་བ་8་པ་གི་ཚེས་27་གི་ཉིན་མོ་དེ་ད་ཡང་ཡང་བསྐྱར་ཡང་ཅིག་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་ད་རྒྱ་ཆེན་པོ་ཞིག་སྤེལ་ཡག་གི་འཆར་གཞི་འཐེན་གྱི་འདུག་ད་ང་ཚོའི་ཁ་པར་ལེན་མཁན་དང་པོ་དེ་ང་ཚོ་ལྡེ་ར་ལྡུན་ནས་ཚེ་རིང་ཕུན་ཚོགས་ལགས་ཁ་པར་བཏང་གི་འདུག་ཚེ་རིང་ཕུན་ཚོགས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། སྔོན་མ་ཨ་ནི་ཨ་རི་ལ་བོད་མི་1000་བཏང་བ་རེད་བ་ལ། རེད། མིང་ཐོག་ནས་ཨ་ནི་ག་རེ་ཟེར་ན་ཉམ་ཐག་ལབ་རེད་བ་ལ་དེ་དུས། རེད། ཡིན་ན་ཡང་ཨ་ནི་ཁོ་ཉམ་ཐག་ལ་མང་པོ་ཞིག་འགྲོ་ཐུབ་ཡོད་མ་རེད། ད་ཆ་ཨ་ནི་ཡང་དེ་གའི་ག་རེ་ཟ་ཁེ་ན་ཌ་ལ་བཏང་ཡ་དེ་དངོས་གནས་རང་ཨ་ནི་རང་ཅལ་ཟ་གི་བཏང་གི་རེད། ཡང་གཞན་དག་འགྲོ་གི་རེད། འོ་དེ་དོགས་པ་ཟ་གི་འདུག་ལ། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ལ་གོ་དེ་ལ་ལན་མ་གནང་བའི་སྔོན་ལ་ཡང་གཉིས་པ་དེ་ང་རང་ཚོ་རྡ་རམ་ས་ལ་ནས་བསྟན་དར་ལགས་ཀྱིས་ཁ་པར་ཞིག་བཏང་གི་འདུག་བསྟན་དར་ལགས་ཞིག་གསུང་གནང་ན། ལགས་སོ། ཁོ་ན་ལ་གཉིས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་རེད། ཨ་ནི་གཞན་ཁོ་ན་གཉིས་སུས་ཀྱི་ལན་བརྗོད་ན་འགྲིག་ས་རེད། ཨ་ནི་ཨ་རུ་ཅལ་མངའ་སྡེ་ནས་ཨ་ནི་བུད་མེད་དེ་ཚོ་ཕར་འཐེན་ཡ་དེ་ཚོ་ཨ་རུ་ཅལ་མངའ་སྡེ་རང་ཡིན་མིན་ཨ་ནི་ག་འདྲས་འདྲ་བོ་ཅིག་ཞིབ་བཤེར་འདྲ་བོ་བྱེད་ཀྱི་ཡོད་ན་དཔང་རྟགས་ག་འདྲས་འདྲ་བོ་ཅིག་སྤྲད་ཀྱི་ཡོད་ན། ལགས་སོ། ཐུགས་རྗེ་ཆེ་ལགས། ད་དྲི་བ་གཉིས་ཆ་ལ་སྐུ་ངོ་དོན་གཅོད་ལགས་ཀྱིས་ལན་སྐྱོན་རོགས་གནང་། མདོར་བསྡུས་ཤིག་གསུང་རོགས་གནང་། འདི་ལ་ས་ཐུགས་ཁག་མི་འདུག་གནས་ཚུལ་ཡང་ཅིག་གསལ་བོ་ཅིག་མ་རྟོགས་པའི་རྐྱེན་གྱིས་ཨ་ནི་ཡང་ཐུགས་འཚབ་ཡོང་བསྡད་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྔོན་མ་ཅིག་1990ནང་ལ་ཡང་ང་ཚོ་ཨ་མི་རི་ཀ་ནང་ལ་བོད་རིགས་1000ཐམ་པ་འདུག་འཐེན་པའི་སྐབས་ལ་ཡང་ཨ་ནི་ཉམ་ཐག་གསུངས་པ་རེད། ཨ་ནི་ཉམ་ཐག་མ་ཡིན་པའི་གཞན་པ་མང་པོ་ཕེབས་སྲིད་དུས་དེ་དངོས་ཡོད་གནས་ཚུལ་རང་མ་རེད། སྐབས་དེ་དུས་ད་ང་ཅི་རང་གཞུང་ནང་ལ་ཡོད་མ་ཡིན་ནའི་རྡ་རམ་ས་ལ་བསྡད་ཀྱི་ཡོད་པ་སོང་ཙང་། ཅིག་འདི་ལས་རིམ་ག་ལ་གང་འཚམ་ཅིག་དངོས་གནས་ཅིག་བོད་པ་སུས་བལྟས་པ་ཡིན་ནའི་ཕྱི་གསལ་ནང་གསལ་གྱི་ལས་རིམ་ཅིག་ཆགས་སོང་བསམ་བསམ་འདྲ་བོ་ཞིག་དྲན་བྱུང་། དེའི་ནང་ལོགས་ལ་ཡ་ཐོག་མར་འདེམས་སྒྲུག་གནང་བའི་སྐབས་ཡིན་པ་ཡིན་ནའི་ཁོ་སྡེ་ཚན་འདྲ་མི་འདྲ་དབྱེ་བྱས་ ཤེས་ཡོན་ཅན་གྱི་སྡེ་ཚན་རེད། ཉམ་ཐག་གི་སྡེ་ཚན་རེད། གཞུང་ཞབས་ཀྱི་སྡེ་ཚན་རེད། དེ་འདྲའི་སྡེ་ཚན་མང་པོ་ཅིག་དབྱེ་བྱས་ཨ་ནི་སྡེ་ཚན་དེ་ཚོའི་ནང་ལོགས་ལ་ཡང་སྙན་ཞུ་བརྒྱབ་བྱས་ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་ག་སོགས་ཅིག་ད་lottery system་རང་རྒྱན་བརྒྱབ་པའི་ཐོག་ནས་ཨ་ནི་མི་མང་གི་མདུན་ལ་ཡང་འདུག་སེ་འདེམས་སྒྲུག་བྱས་པའི་གནས་ཚུལ་དེ་ཚོ་ད་ཕྱི་གསལ་ནང་གསལ་རང་རེད། ཁོ་དེ་ལ་ཡང་སྐྱོན་བརྗོད་གང་ཡང་ཡོད་མ་རེད་གསུངས་འདུག་ད་ལྟའི་གི་བཀའ་ཤག་གི་ད་ཟམ་གདོང་རིན་པོ་ཆེས་དབུ་ཁྲིད་པའི་བཀའ་ཤག་གི་ཐོག་ནས་ཨ་རུ་ན་ཅལ་པར་དེཤ་ནས་བུད་མེད་ལེན་གྱི་ཟེར་དུས་སྒང་ལ་ཡ་ཨ་རུ་ན་ཅལ་པར་དེཤ་རང་ནས་བུད་མེད་ལེན་ཡ་ཅིག་རེད། དེ་སུས་ད་དེའི་ནང་ལོགས་ལ་ཡ་ཆ་རྐྱེན་གཙོ་བོ་དེ་ཨ་རུ་ན་ཅལ་གཞིས་ཆགས་གསུམ་དེའི་ནང་ལོགས་ལ་ཡ་དེབ་འགོད་བྱས་པའི་གི་བུད་མེད་ཀྱི་ད་གཞིས་ཆགས་ཀྱི་མི་ཆགས་དགོས་ཀྱི་རེད་མ་གཏོགས། དེ་ལ་ཡ་ཨ་ནི་ཅིག་ག་སོང་རེད། ཅིག་ཡང་ས་གནས་གཞན་པ་ནས་སླེབས་བྱས་ཨ་རུ་ན་ཅལ་པར་དེཤ་ནང་བསྡད་ཡོད་སོང་ཙང་ང་ཚོར་ཐོབ་ཐང་འདྲ་མཉམ་དགོས་ཀྱི་ཟེར་དེ་རྩ་བ་ཡིན་ནི་མ་རེད། དེ་ནང་བཞིན་གཞིས་ཆགས་ཀྱི་མི་ཡིན་པ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཡང་རྒྱུ་སྤྱི་བཏང་སྤྱི་ཡོངས་ཀྱི་ཐོག་ནས་ཉམ་ཐག་ཡིན་པ་གང་ཞིག་ཅིག་ལ་ཡང་ཁོ་དཔལ་འབྱོར་གྱི་གནས་སྟངས་ཡང་འདྲ་མིན་ཕན་ཚུན་ཡོང་གི་རེད་བསམ་འདུག་སོང་ཙང་ཡོང་པ་ཡིན་ནའི་ད་ད་ལྟའི་གི་ཆ་རྐྱེན་གཙོ་བོ་དེ་ཨ་རུ་ན་ཅལ་རང་གི་གཞིས་ཆགས་ཁོངས་ནང་ལ་ཚུད་པའི་གི་ཨ་ནི་བུད་མེད་གཅིག་པོ་ལ་ཡང་གདམ་ཡག་གི་ཐུགས་གཏན་འཁེལ་བ་ཅིག་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་ད་དུས་ཚོད་ཀྱི་དབང་གིས་ཁ་པར་དེ་ཚོ་ལེན་ཐུབ་ཀྱི་མི་འདུག་དམིགས་བསལ་གྱི་བལ་ཡུལ་ནས་ར་ཁ་པར་མང་པོ་ཅིག་ཡོང་གི་འདུག་ཡིན་ན་ར་དེ་རིང་གི་ལས་རིམ་འདི་ནི་ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་པ་བྱུང་སོང་། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་རུ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁ་ནས་བྱང་ཨ་མེ་རི་ཀའི་ནང་གི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་དང་། ཡང་དེ་བཞིན་དུ་མེའོ་ཆོས་འཕེལ་གླིང་གི་མཉམ་འབྲེལ་དྲུང་ཆེ་ཟུར་པ་བླ་མ་དབང་ཕྱུག་རྒྱལ་མཚན་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ཞེས། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྐབས་གསུམ་པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱི་ལས་འཁུར་དམ་བཅའ་འཇོག་པའི་མཛད་སྒོ་དང་གསུང་བཤད་ཁག་བརྒྱུད་བསྒྲགས་བྱེད་རྒྱུ་ཡིན། རྣམ་པ་ཚོས་དེ་རིང་ཁ་པར་བཏང་ནས་དེ་རིང་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།